ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ཨོ་ཡ། ད་དེ་རིང་ཉི་མ་གཅིག་ལྷོད་ལྷོད་བྱས་བསྡད་རེད་ད་ག། རེད་ད་ལོ་ཙང་། ད་ང་རང་ཚོ་མི་ཚེ་དེ་ལ་ཉི་མ་གཅིག་རང་གཅིག་སྐྱིད་པོ་བྱུང་ན། སྐྱིད་པོ་རེད། དེ་སྐྱིད་པོ་རེད་མ་གཏོགས་གཞན་དག་ད་ཡ་ཅིག་འདྲ་མི་འདྲ་གྲུ་གསུམ་གྱི་རྗེས་སུ་ནི་མང་པོ་ཅིག་བཏང་ན་ཡང་མེད་པ་ཅིག་སོ་སོའི་སོ་སོ་ལྟོ་བུ། ད་དེ་གི་དངོས་གནས་ད་འཕྲོད་བསྟེན་ད་ཚང་མ་ལ་ཞེ་པོ་གནོད་གི་རེད་བ། ལགས་རེད། སེམས་པ་ཀུན་སྟོང་པོ་བྱས་ཚར་ན་དངོས་གནས་གནོད་གི་རེད་ད། ག་ཚོད་ན་ད་ཅིག་མི་འདུག་མང་པོ་སུ་ལ་ཅིག་བཏང་ད་ཅིག་ཕར་ཕྱོགས་དེ་གི་ཅིག་བྱེད་འདུག་ད་ང་དེ་ཡོང་གི་མི་འདུག་ཟེར་ཡ་འདྲ་པོ་ད་ཅིག་ཅིག་ད་ཡ་སོ་སོའི་གི་ཅིག་ཅིག་ཞེ་པོ་ཅིག་སུན་བཏང་དེ་བ་དེ། མེད་ཁ་ར་མ་ཟེར། གཅིག་ཟེར། ད་དེ། ཤ་ད་དུས་ག་འདྲ་ཙམ་མ་ད་གི་ད་དེ། ད་ཤ་ཁ་ལ་ད། ལགས་སོ་ན་ཇི་གི་དུ་ཡིན་ན་ཇི་ནི། ཨོ་ཡ་ཡ་དེ་འདྲ། ལགས་སོ་ན་ཁྱོད་ཀྱི་ཨ་ཅོ་མང་ལྷག་འདུག་ཨ། རྣམ་པ་གཉིས། ཁྱེད། ཨ་ལེ་ཨ་ཐུ་བ་ཤ་ཡར་ད་ཇོ་ཇོ། ཡ་ཨ་ཅོ་ལགས་ཡ་རེད་ད་ལྟ་ང་གི་ཧ་པན་ད་ད་ལྟ་དེ་མི་དེ་ལགས་དེ་རེད་དེ་ད་ལྟ་གི་སྐྲ་རྒྱ་མཚན་གི་ག་ཚད་ཅིག་སྤྲད་སོང་ང་ཕྱི་ལོགས་ལ་འགྲོ་གི་རོགས་ད་དེ་རིང་མཉམ་དུ་ཁ་འགྲོ་ཡིན། ཨ་ཅོ་དང་ང་ངེད་མ་ང་སྐྱེས་སྐར་ཉིན་མོ་འདི་ལ་ད་ལྟ་ཕ་ལ་ད་ཁོ་གཉིས་ཀྱིས་ང་སྤྲད་རྒྱུ་རེད་ད། ཁྱོད་འཕྲོད་བསྟེན་ལ་ཡང་སྐྱེས་སྐར་གིབ། སྐྱེས་པ་གིབ་དེ། སྐྱེས་སྐར་ངན་པ། Hot pepper. Hot pepper. ང་ཚོ་སྐྱེས་སྐར་གྱི། ཨ་ནི་ཁྱེད་རང་ཊོ་རོན་ཊོ་ལ་ཕེབས་རྗེས་ཨ་ནི་སྐྱིད་པོ་བྱུང་སོང་། ཡ་སྐྱིད་པོ་བྱུང་ང་ཕ་གི་ང་ཚོ་དཔེ་སྐྱིད་པོ་བྱུང་། ང་ཚོ་ཐུག་མ་སོང་། ཟ་ཡ་ཐོག་ཨ་ནི་ཁོ་རང་ཚོ་ཚང་མ་དཔེ་གྲ་སྒྲིག་བྱས་ཏེ་སྙིང་རྗེ་ས་ཆུ་ཆུ། ཡ་ཡོད་མ་རེད་ཡོད། གནམ་ཐང་ནང་ཡིན་ནི་འགྲོ་བྱ་རོགས་ཨ། རྒྱ་མཚོ་དང་གྲ་རྒྱ་མཚོ། སྐད་གྲགས་རྒྱ་མཚོ་ག་ཚོད་ཐོན་འགྲོ། འདི་ལྟོས་ད་ལྟ་ངས་ལྟོས་ཤོག་རྒྱལ་ས་ནས་དེ་ཅིག་ཆུ་བཞི་དང་བློ་བཟང་ཡིན་པ། ག་ཚོད་ཐོན་འགྲོ། ཁུ་བེག་འགྲོ་ཡིན་པ། ཁུ་བེག་འགྲོ། ཨ་རེད་རེད། ག་ཚོད་ད་ལྟ་དེ་གི། མཛད་རིམ་དེ་ལ་ཏག་ཏག་ད་ལྟ་ག་རེ་ཟ་ང་ཚོ་ད་ལྟ་ཐོག་ཁ་དེ། རྒན་ཚང་དེ། རྒན་ཚང་དེ་མ་རེད་མ་རེད། ཅི་དེ་ལ་ག་རེ་ཟ། རིག་འཛིན། རིག་འཛིན། ཡོན་ཏན། རིག་འཛིན་ནོ། རིག་འཛིན་ལ་གོ་རེད། ཡ་ལ་རེད། ཁོ་ད་ལྟ་སྤྱི་ཚོགས་ནང་ད་ལ་སྐད་ག་ལས། རེད། ཨ་ནི་ཞོར་ལ་ཁྱོད་རང་སུ་ཡོད་དེ་ང་ད་ལྟ་ང་ཚོ་ཁ་ཐུག་དང་ཁྱོད་རང་ཚོ་འགྲོ་ཚར་ད་ང་ལས་ད་ལྟ་འདྲ་བོ་བྱས་ཤག་ང་ལག་པ་སྐད་ཅིག་མ། དེ་ལ་ག་རེ་ཟེར་ན་དེ་འདྲ་ལ་རོ། ཆུ་ཚ་པོ་གི་བྲོ་ཡོད་མ་རེད། ཆུ་ཚ་པོ་གི་བྲོ་ཡོད་མ་རེད། ཁྱེད་རང་ལ་མིག་ནང་དུ་ཁེལ་གི་འདུག་དེ་ནང་ན་ཆུ་གྲང་མོ་གི་བྲོ་དགོས་རེད། དེ་མིག་ལ་ཁེལ་གི་མ་རེད། ཚ་པོ་གི་བྲོ་ན་ཆུ་ཚ་པོ་གི་ཆུ་ཚ་པོ་གི། ཁྱེད་ག་རེ་ཆུ་ཚ་པོ་བྲོ་བྱས་མེད། ཧིག་ཁེལ་མ་རེད། ཡིན་ད་མ་བྲོ་ཡ་ལ་ཁེལ་མ་རེད། ཡིན་ན་ཁྱེད་རང་ལ་ཚ་པོ་གི་བྲོ་ན་ཚ་པོ་གི་ཅིག་ཡོད་ཨ། ཧིག་ཅིག་དེ་ལེགས། ང་ད་ནི་ཡ་དེ་བང་མི་འདའ། ད་ནི་ཤི་ཤི་ཅི་རང་ཁོ་རང་ཡག་པོ་འདུག་ཤ་ཁྱོད་གཉིས་མ་ཟ་ནས་ཤ་ཕལ་ཆེར་ང་ཚོ་ཁོ་ཡོད་མེད། ཁྱོད་གཉིས་ཡང་བེད་ག་ར། ད་དེ་ལྟར་མ་ར་ཁྱོད་གཉིས་ག་ད་སྣ་བྱས་ནས་ཟ་རྒྱུ་དེ་འདྲ་ད་མ་རོ་རོ། མ་གཏོགས་ང་ཚོ་པི་ལེཊ་ནང་སྒྲིག་དུས། སྐྱོན་མེད། ད་ཅི་ཤ་ཉུང་ཉུང་ཙམ་འགྲོ་དགོས་ཀྱི་མ་རེད། ཅི་ཡ། གཉིས་ཀ་བཀྲུ་ར། གཉིས་ཀ་བཀྲུ་བཞག་ག་གཅིག་བཀྲུ་ཞིག་གཅིག་ཕ་གི་བཞག་ཤིག་འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དགའ་ཅག་གིས་ང་ཚོ་ཀྲོན་ཀྲོན་ནས་དགེ་བཤེས་ལགས། དགེ་བཤེས་ལགས་སོང་ཕེབས་རེད། དགེ་བཤེས་བསམ་གཏན་ལགས། དགེ་བཤེས་རྒྱ་མཚོ་ལགས། དགེ་བཤེས་རིག་འཛིན་ལགས། དེ་བཀྲ་རྒྱལ་མཚན་དང་བློ་བཟང་བསམ་གཏན་གཉིས་དེ་ཡོད་རེད། དེ་བྱས་ཏེ་ང་ཚོ་དེ་རིང་ང་ལས་ཀ་དགོངས་པ་ཞུས་ཡིན་པ། དེ་ཁོ་རང་ཚོ་མཉམ་དུ་ཁ་ལག་ཅིག་ཟ། དེ་རིང་ཉི་མ་ཉིན་གང་ལྷོད་ལྷོད་བྱས་བསྡད་དགོས་སོ་སོ་དྲན་སོང་། ལོ་ད་ཁོ་ཚོ་མཉམ་དུ་ཁ་ལག་ཅིག་ཟ། ད་ཁ་ལག་ཅིག་ད་ཟོས་ཡིན་པ་ང་རང་། དེ་འདྲ་བྱས་ཏེ་ང་ཚོ་དེ་རིང་ཉི་མ་ཉིན་གང་ད་ལྟ་མ་གཏོགས་ད་ལྷོད་ལྷོད་བྱས་བསྡད་ཡ་རག་མ་སོང་། ད་ཁ་ལག་ཟོས་ནས། ད་བྱས་ཏེ་ལྷོད་ལྷོད་བྱས་སྐད་ཆ་འདྲ་པོ་བཤད། ང་ཚོ་ཁ་ལག་ཟ་གོ་གོ་བྱས་བསྡད་ཡ་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས། འོ་ལགས་སོ། ནས་བློ་བཟང་སྐལ་ལྡན་ལགས་ནས་ད་དཔེ་དེ་རིང་མ་བྱན་ཞེ་པོ་ཅིག་གནང་བཞིན་འདུག་ང་ཚོ་ཚང་མས་ཀྱི་ཐུགས་རྗེ་ཆེ་ཟེར་ནས་ཕྱག་རོགས་གནང་བ་ཚང་མ། འོ་ཡ། འོ་ཡ། ད་འདི་ཅི་ཤོག་ད་འདི་ཁོ་ར་ཅོ་གུ་ཅོ་ཤོག་ཅོ་གུ་ཅོ་ཤོག་འདི་འདི་ཅི་ཤོག་ད་ཉིན་དེ་འདྲ་བའི་ཆ་མ་ཐུབ། འདི་ཅི་ལ་འདི་འོ་འདི་ཅི་ན་རེད་རེད། ཡ་དོ། འདི་ཅི་པི་ལེ་ཅག་པི་ལེ་ཅག་ཞིག་ཡིན་གི་རེད། དེ་ནས་འདི་རེད་ཅི་ང་ཞུ་རོགས། འོ་ཡ། ཨ་ནི་ཅི། ཨ་ལེ། ཨ་ལེ། ཨ་ནི་ཚང་མས་འདི་ཡ་ཡ་ཡ། ཨ་ནི་ཏིང་ཏིང་། ཏིང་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 ། དེ་ནི་དེ་ཡ་དེ་དེ་རེད། དེ་མ་དེ་གི་དེ་ས་དེ་དེ་ས་དེ། ཨ་ལེ་ཧོ། མ་གོ་གོ་སོ། ག་ཚོད་སྤྲད་ཚར། ཨོ་མ་རེད། ཐུ་མ་གོ་མི་འདུག་ང་ཚོ་དེ་ག་ཟེར་ན་ག་ལ་དེ་ཅི་ཡ་ལོ། སོ་སོ་གི་ག་རེ་ལུགས་གཉིས་སྤྲོད་ན་རོ། སོ་སོ་གི་ལུགས་མ་གཏོགས་དེ་ད་འཛིན་འཛིན་ང་ཚོ་ཕ་འཛིན་འཛིན་ལ་རེད་པ། འཛིན་འཛིན་ད་བྱེད་ག་མ་རེད་དེ་བྱེད་དགོས་ཡ་རེད། འཛིན་འཛིན་བྱེད་ན་ག་ང་ཚོ་མི་འདི་མ་གཏོགས་མི་འདུག་འཛིན་འཛིན་བྱེད་ནས་བག་ཤ་དེ་ཚང་མ་ལུགས་གཉིས་ཀྱི་ད་ལྟ་བྱ་ཤ་བྱོན་ནས་བེད་སྤྱོད་བཏང་མི་འདུག་ད། བྱ་ཤ་དེ་ཡོད་འདུག་ད་བྱ་ཤ་དེ་ཚེ་ཡ་དེ་ཚེ་མ་འདྲ་འདྲ་བོ་ཡིན་ནི་ཆགས་ཚུལ་རེད་ད་བྱ་ཤ་ད་ཡང་། ཨོ་ཡ། ཨོ་ད་གི་ད་མེ་འདྲ་ཆགས་སོང་ན། མེ་འདྲ་དེ་ན་མེ་འདྲ། ཨོ་ཡ། ཁ་ལག་ཟ་ཚར་དེ་རྒྱ་ལོ་དེ་ག་ས། པ་ཀི་དེ་ལ་ཞེ་དྲག་ངས་སྒོ་ཤེས་ར་སྒོ་ཤེས་ང་བིའུ་ད་སི་ལ་ར་ཅི་ཡ། དགེ་བཤེས་ཚོ་གི་གོ་ཤེས་ཀྱི་ཆ། དེ་ཡང་ཤོ་མུ་ད། ཤོ་མུ་ཁ་ཡིན་སི། ཀླུ་ད། དེ་ཤོ་མུ་དེ་ཁ་ཆུ་དེ་ཁ་ཆུ། ཀླུ་མ་གཏོགས། ད་ཁ་ལ་ཞིམ་པོ་ཆགས་ཡིན་ན་མེད་ན་ད་ཤི། ད་ཁ་ལ་ཆགས་ས། དཔེ་ཧང་སང་ཤག་ཐུགས་རྗེ་ཆེ་གནང་། དེ་ནི་ཡོད་མཁན། དེ་ཡང་། ཨ་འདྲ། ང་མོ་ལ་འདི་འདྲ་ཞིམ་པོ་བཟོ་འདུག་ལོ་གསར་རང་རེད་ཤག་ད་ང་ཚོ། ཁྱོད་ལོ་གསར་གྱི་དེ་དེ། ཡ། ཁྱོད་ཨ་པ་ད་ཟ། སུབ་ཏུ་བེད་ཀ་ཞོགས་ཀན་བཀོད་ཤག་ད་རུང་ནས། སུ་ད་ཞིམ་པོ་ད། སུབ་བླུག་རོགས་བྱེད། ཨོ་ང་རང་ཉག་པ། དེ་དཔེ་ཚད་སུབ་འདུག་བ་ནང་ལ། རྒྱལ་པོ་བཞུགས་སུ་དང་མི་མང་པོ་ཅིག་འདུག་པས། མང་པོ་བཞུགས་སུ་དང་། དེ་རིང་ཉི་མ་ཉི་མ་ཟ་རྒྱུ་རེད། ཚེས་ཆུ་ཚོད་10་པ་མ་སླེབས་མ་གཏོགས་ཟ་རྒྱུ་རེད། དེ་བསྒྲིགས་ནས་བཞག་ནས། ལོ་ལོ་ལོ་ཟེར་ཙང་། ཉག་ག་ཙམ་བཞག་ཕེབས་ད་དེ་ཁ་ལག་བཟོ་བ་ཕུལ་ཤོག་སོང་། ཨོ་ང་ཚོ་ཆང་ཁ་འགྲོ་གི་ཡོད། ད་ཕ་པག་ཏུ་བ་ལ། དེ་རིང་ཉི་མ་ཉིན་ག་དུ་འདྲ་འདྲ་པོ་ཅིག་བསྡད་བསྡད་ཡིན་པ། ད་ཕ་ཆང་ཁ་འགྲོ་གི་ཡོད། ད་ཞལ་ལག་རྒྱག་སོང་སོང་། ད་ཊི་མོ་ཊར་རྒྱག་རྒྱག་ནི་ཚར་རེད། ཊི་མོ་ཊར་ལ་འགྲོ་ཡ་རེད་ད། ཊི་མོ་ཊར་དེ་དགའ་པོ་མེད་ཟེར་གི་འདུག་བྱ་ཐོག་ག་དགའ་པོ་མེད་ཟེར་གི་འདུག་ཁོ་ཚོ་དགའ་པོ་ད་མེད་ཟེར་གི་འདུག་ཡིན་ན་ཁྲིད་ཡ་ཡིན། རྒྱ་པ་འཇའ་སྟེ་ང་། ཡ་ད་ཀུན་ཚོ་དེ་རིང་བརྩེ་བ་ཅན་ཁྲིད་ཡ་ཡིན། དགའ་པོ་མེད་ཟེར་གི་འདུག་ད། ང་ཚོ་ད་ལྟ་ཕ་གི་ཀལ་གི་རི་ད་ལྟ་སའུ་ཐི་ཝེ་སི་དེ་ཨེ་བི་ཊི་པཱག་གི་པཱག་ལ་ད་འགྲོ་མ་རེད། འོག་ལ་རེད། ཐག་རིང་པོ་རེད་བ། དེ་ཡིན་ན་སྒང་ལ་དབྱིན་ཇི་དེ་ཚོ་གི་ཁྱི་ཆ་ཆ་ཁྲིད་འགྲོ་ས་ཅིག་ཡོད་བ། དེ་ལ་སྐོར་ར་ཅིག་འགྲོ་གི་ཡིན། དེ་འགྲོ་ན་ཡ་ཌའུན་ཊའུན་གི་སིན་དེ་གི་ཚང་མ་མཐོང་གི་འདུག་ཨ། ཚེ་རིང་། ཨོ་ཙི་ཡ་སྒང་ལ་སླེབས་སོང་ད། ད་ལྟ་ཡ་ཙི་འགྲོ་གི་ཡོད་ད་ལྟ། ད། ཏེས་ཐུ་བ་ད་ཅི་ཡ་ལ་ལེ་གར་ད། ད་ས་སྐྱིད་པོ་འདུག་ཨ། དེ་དགེ་བཤེས་ལ་ཚོགས་སྒང་ལ་འགྲོ་གི་འདུག་ཨ། བཛྲ་གུ་རུ་པདྨ་སིདྡྷི། ཨོ་ད་དེ་རིང་ང་ཚོ་ཨེ་བི་ཊི་པཱག་ལ་ཆང་ཁ་ལ་ཡིན། དགེ་བཤེས་ལགས་ང་ཡོད་རེད། ང་ཚོ་ཚང་མ་ཆང་ཁ་ལ་ཡིན་པ། ད་ཨོ་ཐག་རིང་པོ་ལ་ཨེ་བི་ཊི་པཱག་སྒང་ལ་ལ་ཡིན་པ། ད་ཨོ་བེད་ཁ་ར་ད་འགྲོ་མེད། དེ་ཕྱིན་དེ་ཨེཌ་མིན་དེ་ནི། ཁྱེད་རང་ཚོ་ད་སི་ན་རི་འདྲ་པོ་ག་འདྲ་ཡག་པོ་མཐོང་གི་འདུག་ངས་ཅིག་སྟོན་ན་སོ་སོ་དྲན་སོང་དེ། དེ་ནས་ང་ཚོ་བོད་པ་མང་པོ་ཅིག་ལས་ཀ་བྱེད་དགོས་རེད་དེ་སྨན་ཁང་སྤུ་གུ་སྨན་ཁང་ཕ་ཤོ། དེ་མར་འགྲོ་ནི་དེ། དེ་ད་ཕ་གི་ང་རང་ཚོ་འདྲ་འདྲ་མཐོང་འདུག་ཨ། འདྲ་འདྲ་དཔེ་ཆེན་པོ་འདུག་ཨ་དེ། གཙང་མ་མཐོང་འདུག་ཨ། ཡིན་ན་ད་ཕ་མ་གཅིག་ལ་དབྱར་ཁ་གི་ད་དུས་ཚོད་དུ་རྫོགས་གི་འདུག་ཤིང་ནགས་ལ་ད། ཤིང་ཚང་མ་ཤིང་སྡོང་ལོ་མ་ཚང་མ་སེར་པོ་ཆགས་ཚར་ཤག་ད་མ་གཏོགས་པའི་དགུན་ཁ་ཆགས་ཚར་ཡོད་རེད་ད། ཤིང་སྡོང་ལོ་མ་ཚོ་ག་འདྲ་སེར་པོ་ཆགས་ཤག་དེ། ད་དེ་དགེ་བཤེས་བསམ་གཏན་ལ་ཏོག་ཙམ་གྲང་ཡིན་ས་རེད། ཞྭ་མོ་ཁོ། ཁོ་ག་ཚད་ར་དེ་སྐྲ་པ་ཚ་ཚི་རེད་འདུག་ཨོ་ད་ང་ཚོ་ད་ག་ལེ་ག་ལེ་ནང་ལ་ལོག་འགྲོ་གི་ཡོད། ང་ཚོ་ལ་ཁྱི་ཁྲིད་ཡ་ནི་མེད། ང་རང་ཚོ་ཅི་ཅང་ཅང་འགྲོ་དཔེ་སྐྱིད་པོ་བྱུང་། དེ་རིང་དངོས་གནས་དགེ་བཤེས་ལགས་ཚོ་མཉམ་དུ་ཉི་མ་ཉིན་གང་ཁ་ལག་འདྲ་པོ་ཟ་དེ་ཕར་ཚུར་དེ་ཆང་ཁང་འགྲོ་ནི་དཔེ་སྐྱིད་པོ་བྱུང་ད། ད་དེ་རིང་ཉིན་མོ་དུ་ཕལ་ཆེར་ཁ་སང་ཡིན་ས་ས་དྲན་གྱི་འདུག་ང་རང་སྐྱིད་པོ་ཞེ་པོ་བྱུང་། ག་རེ་ལྷག་ཡོད་རེད། ད་ཅི་ལྷག་ཡོད་ན་ལ་ཤི་ད། རེད། ད་དེ་ལམ་ཁ་དེ་མ་དེ་གཟབ་གཟབ་མ་བྱས་ཤིང་། ཉུག་ཤིང་། དེ་ས་སར་ད། ཁྲིད་ཁྲིད་ཟེར་མ་འདི་ན། བཀྲ་ཤིས་བདེ་ལེགས། སྐྱིད་པོ་ཞེ་པོ་བྱུང་སོང་ད་གླིང་ག་དེ། གླིང་ག་གུ་ཡངས་པོ་ཞེ་པོ་ཞིག་འདུག་འོ་ཡ། ཡ། དཔེ་སྐྱིད་པོ་བྱུང་ཐུགས་རྗེ་གནང་། དེ་མ་རེད་ད་ན། ཉི་མ་ཡག་པོ་འདུག་དེ་རིང་ཉི་མ་ད། ད་ཐང་ཆད་གི་མི་འདུག་ཨེ། ཨོ་ནོ་ནོ་ནོ། ད་ཡག་པོ་འདུག་ད། ཨོ་ཡ་ད་ང་ཚོ་ཚང་མ་ཆ་གཅིག་ཐོག་ཁ་འགྲོ། ང་ཚོ་45ལ་སླེབས་སོང་། ང་ཚོ་ཊིམ་ཧོར་ཊན་ལ་སླེབས་སོང་། ཝེསྟ་བུ་རུ་ཊིམ་ཧོར་ཊན་ལ་སླེབས། ད་ཇ་འཐུང་དེ་ཚོ་ལྷོད་ལྷོད་བྱས་བསྡད་ད་ཐང་ཆད་སོང་། གོམ་པ་མང་པོ་ཞེ་པོ་རྒྱག་ཡིན་ད་ང་ཚོ། གོམ་པ་མང་པོ་ང་ཚོ་སྦྱིན་བདག་ལ་ཕ་གི་བསྡད་འདུག་སྟེ། ད་ང་ཚོ་ཊིམ་ཧོར་ཊན་ལ་སླེབས་སོང་། ཊིམ་ཧོར་ཊན་ལ་དེ་ཚོ་ལྷོད་ལྷོད་བྱས་བསྡད་ཡིན་ད། བཀྲ་ཤིས་བདེ་ལེགས། ང་ཚོ་སྦྱིན་བདག་ལ་དེ། སྦྱིན་བདག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དགེ་བསམ་བདེ་ལེགས། ཡ་ག་རེ་མཆོད་མེ་གསུང་བ་ད་དེ། ཨོ་ད་ང་ཚོ་ཊིམ་ཧོར་ཊོན་ནས་ད། ད་ནང་ལ་འགྲོ་དགོས་ད་དེ་རིང་གི། དེ་རིང་གི་དུས་ཚོད་ཕལ་ཆེར་དེ་འདྲ་འདྲ་པོ་ཅིག་རྫོགས་སོང་། བཀྲ་ཤིས་སྒང་ལ་འབྱོར་རྫོགས་སོང་། རྫོགས་སོང་ད། དེ་རིང་ད་རེས་ང་ཚོ་ད་ཉི་མ་གཅིག་ཉི་མ་གཅིག་གི་རྫོགས་ཡོད་ད་རྫོགས་ཡོད་མ་རེད་རྫོགས་ཡོད་མ་རེད་ད། ཉི་མ་གཅིག་གི་ང་ཚོ་ད། ཞོགས་ཀས་ནས་དགོང་དག་མ་གཏོགས་ང་ཚོ་ཡར་མར་འགྲོ་ཁ་ལག་ཟ་དེ་འདྲ་བྱས་ནས་སྐྱིད་པོ་བྱས་ནས་དཔེ་མི་སྲིད་སྐྱིད་པོ་བྱུང་། དེ་དགེ་བཤེས་རྣམ་པ་ཚང་མ་མཉམ་དུ་ང་རང་དཔེ་སྐྱིད་པོ་བྱུང་། ལས་ཀ་ཉི་མ་གཅིག་དགོངས་པ་ཞུས་ནས་ཏག་ཏག་རེད་ཤག་དཔེ་སྐྱིད་པོ་བྱུང་ཟེར། ད་དེ་རིང་ཕལ་ཆེར་ད་ལྟ་ལ་ཟེར་རེད། ད་ལྟ་ད་དགེ་བཤེས་ལགས་ཚོ་མར་འགྲོ་ཡ་རེད། ང་ནང་ལ་ཡར་འགྲོ་ཡ་རེད། དེ་པཱའི་པཱའི་ཚང་མ། ཨོ་ད་དེ་རིང་ཞོགས་ཀས་ནས་དགོང་དག་མ་གཏོགས་དཔེ་མི་སྲིད་ཀྱི་སྐྱིད་པོ་ཞེ་པོ་བྱུང་། དགེ་བཤེས་ང་རང་ཚོ་ཀལ་གི་རི་ལ་དགེ་བཤེས་གཉིས་བཞུགས་ཡོད་རེད། དེ་ཊོ་རོན་ཊོ་ནས་དགེ་བཤེས་གསུམ་ཕེབས་ཡོད་རེད། དེ་བྱས་ནས་དེ་རིང་ཁོ་རང་ཚོ་ལས་ཀ་མི་འདུག་བ། དེ་བྱས་ནས་ང་ལས་ཀ་དགོངས་པ་ཞུས། ད་དགེ་བཤེས་ཚོ་ལ་ད་ཅི་ཁ་ལག་ད་ད་ཆ་བ་ཆ་ཅི་ཁ་ལག་ཅི་བཏང་། ང་ཚོ་དགེ་བཤེས་ཚོ་ལ་ཁ་ལག་ཅིག་བཟོས། ད་ང་ཚོ་ཉི་མ་ཉིན་གང་ཁ་ལག་འདྲ་པོ་ཟ། དེ་བཞིན་དུ་དགོང་དག་ཆུ་ཚོད་3་པ་4་པ་ཙམ་ལ་དེ་ང་ཚོ་ཆང་ཁང་ཅིག་འགྲོ་ཡིན་པ། ཕ་གི་ཨེཌ་བི་ཊི་པཱརྐ་སྒང་ལ། ད་ལྟ་ང་ཚོ་ཁྱི་ཆང་ཆང་ཁྲིད་འགྲོ་ས་ཅིག་ཡོད། ང་ཚོ་ལ་ཁྱི་ད་ཡོད་མ་རེད། ཡིན་ན་ད་དེ་ལ་ཅིག་འགྲོ། ཡང་ཁ་ལག་ཟ་ནས་མར་བསྡད་ན་ཅིག་ཆོག་སོང་འདུག་དེ་འགྲོ་དེ་ག་ལེ་ག་ལེ་མར་ཡོང་ནས་དེ་ང་ཚོ་གར་ས་ཊིམ་ཧོར་ཊོན་ལ་ཇ་ཅིག་འཐུང་། དེ་འདྲ་བྱས་ནས་ཨོ་ཙི་བསྡད། ད་ཐ་མ་ཡིན། ད་ཁོ་ཚོ་ནང་ལ་འགྲོ་སོང་། ང་ནང་ལ་འགྲོ་གི་ཡོད། ཡ་ཡ་དེ་ངས་དེ་རིང་གི་བརྙན་ཐུང་ཆུང་ཆུང་ཅིག་བླུགས་པ་ཡིན། དེ་ལ་ཚང་མ་ལ་ལྟད་མོ་ཡོང་བ་གི་རེ་བ་ཡོད་ཟེར། དེ་ཚང་མ་མགོ་ནས་ཞུ་མ་གཏོང་ཟེར་རོགས་གྱིས། ད་ལྟད་མོ་འདི་ལ་ང་རང་ཚོ་ད་ག་ཚོད་ཉི་མ་གཅིག་གི་སྐྱིད་པོ་བཏང་འཇོག་གི་ལྟད་མོ་འདི་འདྲ་ཡིན། དེ་སྐོར་ལ་སྐད་སྐུ་ཆེ་གཞན་དག་འདྲ་མི་འདྲ་མེད། དེ་ཕྱིན་དེ་བརྙན་ཐུང་གཟིགས་གནང་མཁན་གསར་པ་འདི་འདྲ་ཡིན་ན། དངོས་གནས་ལའིཀ་ཤེར་སབ་སི་ཀ་རའིབ་བྱེད་ཡ་ཁྱོན་ནས་མ་བརྗེད་རོགས་གྱིས། དེ་བཀྲ་ཤིས་བདེ་ལེགས། 我的春夏秋冬都那么深刻浪漫。救命，昨晚有没有？就这大众集团，够我人当有志就当这我来往的家养没有？人当的家没有，就能昨晚都一诺，但那种平常感觉有这念就念里诺。